ལོག་ལྟ་བཤད་པའི་ཚེ་ན། དགེ་རྣམ་གསུམ་ཟིག་ཡོད་ནི་རེད་ཡ། ཀོ་གི་ཆི་ཟིག་རེད་ན། ལོ་རྒྱུས་ཀྱི་དགེ་ཐོན་པ་ཟེར། ལྟ་བཤད་ཀྱི་ད་ཚོ་ལོ་རྒྱུས་ཀྱི་ནང་འཇོག་གོ་ནི་རེད། དེ་བཞག་ན་ཀི་ལོ་རྒྱུས་ཆི་ཟིག་རེད། མྱི་ཉན་པ་པོ་བོ་རྒྱུད་ལ་ཤེས་པ་སྐྱེ་ཐུབ་ནི་རེད། དེང་སང་སྙན་བཤད་ཟེར་ནི་དོ་ཀ། ད་དེ་ཧ་ཅང་ཐལ་ཆེ་སོང་ན་དོ་ཡ་མི་ཤེས་གི་བོ། ཕྱི་ན་གནམ་དང་ས་གཉིས་ཀ་གཉེན་སྒྲིག་བྱས་ཟིག་འོ་རྒྱལ་ཨ་མ་འབྱུང་གནས་བར་བ་བྱས་ཟིག་གི་དུ་ཟིག་ཨ་ད་ནང་འདུག་གི། དུ་མོ་དུ་ཡ་གཅིག་ཡིན་གྱི་མ་རེད། ད་གཉིས་གི་འུ་ཚོ་སྙན་བཤད་གི་འདིའི་ནང་ན་ཆི་ཟེར་ན་གཏན་གི་ལོ་རྒྱུས་ཡོད་དགོས་ནི་རེད། ལོ་རྒྱུས་ཟིག་དགོས་ནི་རེད། དེ་འཕྲོ་ད་གཏན་གྱི་བཞད་གད་ཐོབ་འབྱིན་པ་ཟེར་ནི། གཏན་དེ་བཤད་མ་ཐག་ཏུ་ཉན་པ་པོ་ངོ་འཛུམ་མདངས་ཤར་སོང་ན། ཁྱེད་གཏན་དེ་གོང་ང་བུད་སོང་ནི་རེད། གཏན་དེ་འཁྱོག་སོང་ནི་རེད། ཨ་རྫི་ཟིག་ཡིན་སོང་ནི་རེད། དེ་འཕྲོ་ད་ཕ་རོལ་སྲིད་ཀྱི་ནོན་པའི་ཤག་ངུ་ཟི་ས་ནས་མྱིང་ང་སྟག་རི་ཟེར་གོ་གི། ད་རྩེད་མོ་རྩེ་ནོ་དེ་རེད། དེ་དོག་གི་དེ་ཚང་མ་ངག་བཟོ་རེད། ངག་བཟོ་ཕལ་བ་རེད།